ད་ལྟ་ང་ཚོ་གི་ད་ལྟ་དང་པོ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ལོགས་ལ་བཅར་འདྲི་དང་ལེན་ཐུག་ཐུང་ཐུང་ཞིག་འདུག་འོ་འདི་ཅིག་བཏང་བཞག་ན། འདི་ཅིག་ཡག་པོ་ཡོད་ཀྱི་རེད་བསམ། གང་ཅི་འདི་ཡང་ང་རང་ཚོ་མི་མང་ཚང་མས་ཀྱི་འདི་མཁྱེན་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ཡང་མང་པོ་ཅིག་གིས་ང་ཚོ་གི་དགག་པ་རྒྱག་ནས་བགྲོ་གླེང་བྱེད་དེ་འདི་ཡང་ང་ཚོ་གི་བཟོས་སྐྱོ་རེད་བསམ་མ་སྲིད་པ་གལ་མ་རེད་བ། རེད་རེད་རེད། དེ་ཡིན་དུས་བོད་མི་སྒྲིག་འཛུགས་རང་གི་ཨ་ནི་ད་ལྟ་གི་མི་འབོར་ཞིབ་བཤེར་གྱི་དམིགས་ཡུལ་ག་རེ་ཡིན་མིན་འདི་ལྟ་བུ་འདི་ནི་མ་ནི་གསལ་བོ་དཔེ་འདི་ཆགས་བསྡད་ཀྱི་འདུག་བ། དེ་ཡི་ཚོགས་བསོད་ནམས་ལ་ཅིག་ཡོད་ཡིན་ན། དང་པོ་འདི་ཅིག་བཏང་བཞག་པ་ཡིན་ན་ཡག་པོ་ཡོང་ས་རེད། ཡོད་ན་ཡོད་རེད། ང་མེད་ན་ང་ལ་ཡོད་ད། མེད་རོགས་གཏོང་ན་འགྲིག་གི་འདུག་རོགས་ད་ལྟ་ག་འགྲིག་ན་རོགས་གཏོང་ཤོག་ཨོ་ཉིད་ཀྱི་འདི། འདི་ཅིག་བཏང་ཐུབ་པ་ཡིན་ན་ཡང་འདི་མཉམ་དུ་ཏག་ཏག་རེད་རེད། བཏང་ན་ཡག་པོ་འདུག་ཨོ་ད་ལག་པ་རག་སོང་ངས། ལ། རག་སོང་། ལག་པ་མ་རག་ན་ངའི་ལག་པ་ལ་རག་ཨོ་བཏང་སོང་། ཨ་ནི་ཚོགས་གཙོ་ལ་ཡོད་ན་བཏང་ད། མང་པོ་ཞིག་དེ་འདྲ་ཞིག་བྱུང་སོང་། ཁ་ཆེའི་ཆོས་ལུགས་དང་མེད་ས་མེད་ཅེས་ཀྱི་རིས་མེད་ཡིན་ལབ་མཁན་དེ་འདྲ་བྱུང་སོང་། དེ་གའི་ང་ཚོ་འགྲེལ་བཤད་ག་རེ་བརྒྱབ་པ་ཟེར་ན། མ་འོངས་པ་ད་ང་ཚོ་བཅའ་ཁྲིམས་དེ་འགྱུར་བ་ཕྱིན་བྱས་ནས་ཨ་ནི་གཅིག་གི་ད་ལྟ་བཀའ་ཤག་སྐབས་16་པའི་དགོངས་གཞི་ནང་བཞིན་མ་འོངས་པ་ད་གཅིག་གི་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས། ཨ་ནི་གཅིག་གི་འོས་གྲངས་12་12་སོ་སོ་འོས་ཤོག་བླུག་ཡས་ཀྱི་དེ་འདྲ་གི་ཐོབ་ཐང་དེ་འདྲ་གཅིག་གི་ཐོབ་པ་ཡིན་ན། སྐབས་དེ་དུས་སོ་སོའི་ཆོས་ལུགས་ཀྱི་གཅིག་ནང་ལ་ཡང་འོས་ཤོག་བླུག་དགོས་པ། དེ་དུས་ཙམ་པ་རིས་མེད་དེ་འགྲོ་ས་ཡོད་མ་རེད་བ། དེ་དུས་ཙམ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ལམ་སྟོན་བྱས་ཡིན། ཡིན་པ་ཡིན་ན་ཁ་ཤས་རྩ་བ་ཉིད་ད་ཅིག་ང་ཚོ་ད་ལྟའི་ཆ་ལ་ཡང་ཆོས་ལུགས་ང་ཚོ་ཅིག་ཧ་གོ་གི་མེད་ལབ་མཁན་དེ་འདྲའི་མང་པོ་འདུག་དེ་ཚོ་ཡིན་ན་ད་ལྟ་སྟོང་པ་བཞག་ཤོག་ཟེར་ནས་ལམ་སྟོན་བྱས་བྱས་ནས་ད་ལྟ་མང་པོ་ཅིག་གིས་སྟོང་པ་བཞག་ཡོད་རེད། ང་ཚོ་མང་པོ་ཅིག་གིས་ད་རིས་མེད་ཡིན་ཟེར་ནས་བྲིས་ཡོད་རེད། ཡིན་པ་ཡིན་ན་ང་ཚོ་ད་ལྟ་ཌེ་ཊ་བེ་སི་ནང་ལ་ཡང་རིས་མེད་དེ། ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་མང་ཚོགས་ཁྲོད་ཕྲན་བུ་གླེང་སློང་བྱུང་ཡོད་འདུག་ཆོས་ལུགས་ཀྱི་བྲིས་སྟངས་ཐོག་ནས་ཏོག་ཙམ་མི་མང་ནང་ཡང་། གཙོ་བོ་དེར་བཞག་ཡང་ཡང་བསྐྱར་བཏང་ན་འགྲིག་གི་འདུག་རེད། ཇི་འདི་གི་ད་ཚེ་ལྷ་མོ་སླེབས་སོང་། ཨ་ལས། ཧའི་བཀྲ་ཤིས་བདེ་ལེགས། དགོངས་དག་དགོངས་དག་ཏོག་ཙམ་ལས་ཅིག་ཚོགས་གཙོ་ལགས་དགོངས་དག་ཨོ། ཀེམ་ཀེམ་ཀེམ་ཀེམ། བཀྲ་ཤིས་བདེ་ལེགས། ཕེབས་པ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཧའི་ཧའི། སྐུ་གཟུགས་བདེ་པོ། ཁྱོད་ཚོ་འགོ་ཚུགས་ཚར་དོ། བཀྲ་ཤིས་བདེ་ལེགས། ད་ལྟ་རང་འགོ་ཚུགས། ད་ལྟ་རང་འགོ་ཚུགས་ནས་ད་ལྟ་སྐད་ཆ་བཤད་པ། ལགས་སོ། དགོངས་དག་དགོངས་དག་ང་ལས་ཀ་མགྱོགས་པོ་མགྱོགས་པོ་བཞག་ཨ་ནི་མ་ནང་ལས། དགོངས་དག་ཨོ། ཡ་ཡ། ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། ཚེ་བརྟན་དོན་གྲུབ་ལགས། ཨ་ནི་ཚོགས་གཙོ་ལགས། བཀྲ་ཤིས་ལགས་བཀྲ་ཤིས་ལགས། བདེ་པོ་བདེ་ཅང་ཡིན། རང་སྐུ་གཟུགས་བདེ་པོ་ཡིན་པ་རེད་བ་ཡིན། དེ་རིང་དུག་ལོག་ཡག་པོ་ཞིག་གོན་ཤག་ད་རེས་བོད་པ་ཞིག་ཚར་བཞག་ཡིན་ད་ད་པ། ཨོ་ལེ། བོད་པ་ཞིག་ཚར་བཞག་ཨོ་ལེ། ཡག་པོ་རེད་ཡག་པོ་རེད། བོད་པ་དེ་ཚོ་ཡག་ག་ཡོད། བརྟན་པ་ཡོད་རེད། རེད་རེད་རེད། ཨ་ནི། རྣམ་པ་རེད། ད་ལྟ་དེ། ད་ལྟ་ང་གཉིས་འགྲོ་ཡ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ལ་ད་ལྟ་དེ་གྲངས་འཕར་གྱི་བཀའ་མོལ་ཅིག་གནང་འདུག་བ། དེ་སྐོར་ལ་ད་ལྟ་སྐད་ཆ་ཞིག་གི་ཡོད། གང་ཡིན་ཟེར་བ་ན། མི་འབོར་ཞིབ་བཤེར་བྱེད་ཡ་དེ་འགྲིག་དང་མི་འགྲིག་སྒང་ལ་ང་ཚོས་བགྲོ་གླེང་བྱེད་ཡ་རེད་བ། གང་ཡིན་ཟེར་བ་ན་གོང་ནས་ཚེ་བརྟན་དོན་གྲུབ་གསུང་གི་འདུག་ཁ་ཅིག་གིས་ད་ང་ཚོས་སྐད་ཆ་བཤད་པ་ཚང་མ་ད་ལྟ་གི་སྤེན་པ་ཚེ་རིང་གི་གཞུང་ལ་དགག་པ་རྒྱག་འདྲ་བོ་རྐྱང་རྐྱང་རེད་བསམ་གྱི་རེད་བ། ཡིན་པ་ཡིན་ནའང་འདི་གཅིག་པོ་ད་དངོས་གནས་མ་རེད། གང་ཡིན་ཟེར་བ་ན་ང་ཚོའི་མི་ཡིག་དེ་བོད་པའི་སྤྱི་ཚོགས་ཁོ་རང་ལ་ཕན་པ་དང་བོད་པ་ཚང་མ་ལ་ཕན་པ། མ་འོངས་པ་ལམ་སྟོན་ལུགས་སྲོལ་ཡག་པོ་ཅིག་ཡོང་བའི་ཆེད་དུ་ང་ཚོ་ད་བཀའ་མོལ་གནང་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། བཤད་དགོས་ཡ་དེ་ཡང་བོད་མི་རིགས་ཆེད་དུ་མ་བྱས་ང་ཚོ་སྒེར་བ་ལ་ཁེ་ཕན་བཀག་དགོས་ཀྱི་ཡོད་མ་རེད། ད་མེད་པ་གི་དཔང་རྟགས་ད་ག་རེ་ཞིག་ཡོད་ན་ད་ལྟ་ཚེ་བརྟན་དོན་གྲུབ་གསུངས་པ་བཞིན་དུ་ང་ཚོ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ནས་གྲངས་འཕར་གང་ཐད་ནས་སྐད་ཆ་བཤད་འདུག་བ། དེ་འདྲ་དཔང་རྟགས་ཡོད་པའི་སྒོ་ནས་སྐད་ཆ་བཤད་ཀྱི་ཡོད་འདུག་ཉི་མ་འདྲ་བོ་ཡིན་ན་དཔང་རྟགས་འདྲ་བོ་བཀག་དགོས་ཀྱི་ཡོད་མ་རེད་བ། གང་ཡིན་ཟེར་བ་ན་ད་ཆོས་བརྒྱུད་དེ་ཡིན་གཅིག་མིན་གཉིས་ཁྲིད་དགོས་ལབ་འདུག་ཁྲིད་དགོས་ལབ་ནི་བསྟན་འཛིན་ཞེས་ག་རེ་གསུངས་ཡོད་རེད་ཟེར་བ་ན། ད་ངའི་སྤུ་གུ་འདྲ་བོ་ཡིན་པ་ཡིན་ན་ག་རེ་བྱ་དགོས་རེད་ཟེར། ཁོ་རང་དགེ་ལུགས་པ་ཡིན། སྐྱེ་དམན་དེ་ཉན་མ་པ་རེད། དེ་ནས་སྤུ་གུ་ག་རེ་བྱེད་དགོས་ན་ཧ་གོ་མི་འདུག་བཟའ་ཚང་ནང་ལོགས་ནས་ཀྱི་རྙོག་དྲ་ཡོང་གི་འདུག་ཟེར་གྱི་ཡོད་རེད་བ། ད་དངོས་ཡོད་གནས་ཚུལ་རེད། ལག་ལེན་བསྟར་བ་ལག་ལེན་བསྟར་བ་ཁ་ཐུག་ལ་རྙོག་དྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་དེ་ལས་ཀྱང་གལ་ཆེན་པོ་ག་རེ་ཡོད་རེད་ཟེར་བ་ན་དེ་ལ་ཆབ་སྲིད་ཀྱི་དམིགས་ཡུལ་འདུག་ཆབ་སྲིད་ཀྱི་དམིགས་ཡུལ་དེ་ཡོད་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ནང་ལོགས་ནས་ཀྱི་ད་དེ་གྲངས་འཕར་གྱི་དངོས་སུ་གསུངས་པ་དེ་རེད། ཆབ་སྲིད་ཀྱི་དམིགས་ཡུལ་ག་རེ་རེ་ཡོད་རེད་ཟེར་བ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་ཡོད་པ་དེ་ཚོས་འགྱུར་བ་གཏོང་ཡ་དང་རྩ་མེད་བཟོ་ཡ་དེ་དམིགས་ཡུལ་འདུག་དེ་རྩ་མེད་བཟོ་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་དྲང་མོ་བྱས་ནས་ན་འདྲ་གི་འདུག་གང་ལྟར་ཀྱང་སྤེན་པ་ཚེ་རིང་དང་ལྟ་བ་མཐུན་གྱི་ཡོད་མ་རེད་བ། སྤེན་པ་ཚེ་རིང་གི་གཞུང་དང་ལྟ་བ་མཐུན་གྱི་ཡོད་མ་རེད། ཁོ་རང་ཚོ་དྲང་མོ་ཞིག་སྐད་ཆ་བཤད་ཀྱི་ཡོད་རེད། དེ་ལྟ་བ་མ་མཐུན་པ་གི་རྒྱུ་མཚན་ལ་བརྟེན་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མེད་པ་བཏང་གི་ད་ཁོ་རང་གི་ཇུས་ངན་བསྟན་གྱི་འདུག་ཇུས་ངན་བསྟན་པ་དེ་སྤེན་པ་ཚེ་རིང་གིས་ཁོ་རང་ངོས་གསུང་གི་ཡོད་མ་རེད། ཉི་མ་ཊོ་རོན་ཊོ་ཕེབས་དུས་ཁ་ཐུག་ན་འདྲ་གི་འདུག་ནིའུ་ཡོག་ལ་ཕེབས་ན་འདྲ་གི་འདུག་བོད་པ་གི་མི་འབོར་ཞིབ་བཤེར་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་མེད་པ་ཡིན་ན་ད་འཛིན་སྐྱོང་ཡག་པོ་ཞིག་ཤེས་གི་མ་རེད་ཟེར་ནས་དེ་འདྲ་གི་འགྲེལ་བཤད་མང་པོ་ཞེ་པོ་ཅིག་བཏང་ནས་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་ད་ངོ་བོའི་ཆ་ནས་ཀི་མི་འབོར་ཞིབ་བཤེར་བྱེད་ཡ་དེ་ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་དང་། ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཟེར་བ་ཡིན་ན་རྡོག་རྡོག་བཤད་པ་ཡིན་ན་ཁོ་རང་གི་རྐུབ་བཀྱག་སྲ་བརྟན་གཏོང་ཡ་དང་། ཁོ་རང་དང་ལྟ་བ་མཐུན་པ་དེ་ཚོ་ལ་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་རྐུབ་བཀྱག་མུ་མཐུད་དུ་རག་ཡ་གི་ཐབས་ཤེས་དང་། དེའི་ལམ་དང་ལུགས་སྲོལ་ཟེར་ན་མི་འདུག་ལམ་ཁ་ཅིག་བཟོ་གི་འདུག་བཟོ་གི་རྒྱུ་མཚན་ལ་བརྟེན་ནས་འོ་ད་ལྟ་དེ་ང་ཚོས་བགྲོ་གླེང་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་གནད་འགག་གཙོ་བོ་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་སྒང་ལ་ཚེ་བརྟན་དབང་གྲགས་དང་པོ་ཅིག་གསུང་རྒྱུའི་རེ་བ་ཡོད། ད་ལྟ་དེ་གོང་དུ་ཚོགས་གཙོ་ལ་གསུངས་པ་ད་ག་རང་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ནག་པོ་ལབ་ཡ་དེ་མང་པོ་ཅིག་ཨམ་ཅོག་ལ་གོ་བསྡད་ཀྱི་ཡོད་རེད་དེ། དོན་དག་ལ་ད་ཆབ་སྲིད་ནག་པོ་དེ་ག་འདྲ་ཡིན་ན་ལབ་ཡ་དེ་ད་ད་རིང་གཞི་ནས་ད་ང་རང་ཚོ་ངོ་སྤྲོད་བྱས་ཀྱི་རག་སོང་བསམ་བསམ་འདྲ་ཅིག་ད་ཚོར་སོང་། དེ་ཡིན་དུས་ཆབ་སྲིད་ནག་པོ་དེ་ག་འདྲ་བྱ་གི་ཡོད་རེད་ལབ་པ་ཡིན་ན། ད་ལྟའི་གི་མིང་འདི་མི་འབོར་ཞིབ་བཤེར་གྱི་མིང་འདི་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡོད་གི་རྣམ་པ་འདྲ་བོ་ཅིག་ཁྱེར། དོན་ལ་རྒྱབ་ལྗོངས་དེ་ལ་ཨ་ནི་གཅིག་གི་འོས་བསྡུ་གི་སོ་སོ་གི་རྐུབ་བཀྱག་རག་ཡ་དང་དེ་འདྲས་ཀྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་སོ་སོ་ལ་ཅིག་ག་ལབ་དགོས་རེད། འདོད་པ་མེད་པའི་གི་ཨ་ནི་ཅིག་གནས་ཚུལ་བྱུང་བ་ཡིན་ན་ཨ་འདི་རྩ་མེད་བཏང་ཡ་གི་འདི་འདྲས་ཀྱི་དམིགས་ཡུལ་འཁྱེར་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ག་ད་ལྟའི་གི་མི་འབོར་ཞིབ་བཤེར་འདི་ཨ་ནི་དངོས་གནས་ཀྱི་སྤྱི་ཚོགས་རང་དང་བོད་རྩ་དོན་རང་ལ་ཕན་པའི་གི་མི་འབོར་ཞིབ་བཤེར་གྱི་དམིགས་ཡུལ་བཅངས་ནས་ཨ་ནི་ལས་ཀ་བྱེད་ཀྱི་མེད་པ་འདི། ད་ཁ་སང་གི་ད་ལྟ་Radio Free Asia་ལ་ནང་སྲིད་དྲུང་འཕར་གྱི་འགྲེལ་བཤད་རྒྱབ་སྟངས་ལྟ་བ་ན་མཐའ་མ་འདི་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་བཟོས། འདི་ཡིན་པ་ཡིན་ནའི་ང་རང་ཚོ་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ལབ་དེ་མང་ཚོགས་ནང་ལ་ཉུང་ཤས་ཅིག་གིས་བཀའ་མོལ་འདི་གསུང་གི་ཡོད་རེད། ཡིན་པ་ཡིན་ནའི་འདི་གནས་ཚུལ་འདི་མགོ་ལ་འདེད་མཁན་གྱི་ཁོ་རང་ཚོ་ལྟ་བ་མཐུན་པ། ཉུང་ཤས་འདི་གི་ལྟ་བ་མཐུན་པ་མགོ་ལ་བཞུགས་མཁན་གྱི་ད་གཙོ་བོ་ད་ལྟ་འདེམས་ཐོན་སྲིད་སྐྱོང་གཙོས་བྱས་པའི་ད་སྤྱི་འཐུས་ནང་ལོགས་ལ་ཡོད་རེད། དེ་ཚོ་རིགས་གཅིག་གིས་ད་འདི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་དེ་ཁག་པོ་ཡིན་དུས། ད་ཁོང་ཚོ་གིས་འདི་མེད་པ་བཟོ་ཡས་ཀྱི་ཚབ་བཟོ་ཐུབ་ཀྱི་མེད་དུས་ཙམ་པ་ལམ་ཁ་གསར་བ་ཅིག་འཁྱེར་བྱས་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་འོས་12་བླུག་ཡས་ཡོད་པ་དང་མང་ཚོགས་ལ། ཆོལ་ཁའི་གི་འོས་ཤོག་བླུག་ཡས་དེ་ལ་འོས་10་མ་གཏོགས་ཐོབ་ཐང་མི་འདུག་ག་འདི་འདྲ་མཉམ་བཟོ་དགོས་ཀྱི་འདུག་ལབ་ཡས་དེ་མིང་འདི་འདྲས་བཏགས་བྱས་ད་མགོ་ལ་དེ་གི་ཆབ་སྲིད་ནག་པོ་འོ་འདུག་སེ་འཁྲབ་ཡོང་གི་ཡོད་རེད་བ། དོན་དག་རྡོག་རྡོག་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོབ་ཐང་ཅིག་ཡོད་རེད་བ། ད་ལྟ་འོས་12་བླུག་ཡས་འདི་ཚོ་ཚང་མ་བཟོ་ཡས་དེ་སུས་བཟོས་རེད། ང་ཚོ་མི་མང་ཚོས་མཁྱེན་དགོས་རེད་དེ། དེ་སྔ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་པོ་གི་ཆོས་བརྒྱུད་སྤྱི་འཐུས་ལྔ་ཆོས་བརྒྱུད་ལྔ་གི་བསྒྲུབ་བྱ་ཡོད་དགོས་ཡས་དང་ཆོལ་ཁ་གསུམ་ཡོད་དགོས་བསྒྲུབ་བྱ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཆགས་ཀྱི་ཡོད་རེད་བ། རེད་རེད། འདི་ལ་བརྟེན་བྱས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ཡོང་ཁུངས་འདི་འདི་འདྲས་ཆགས་པ་རེད། ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་དགོས་མཁོ་དང་མ་མཐུན་དུས་སོ་སོ་གི་འདོད་པ་དང་མེད་འོང་དུས་ག་ལ་ད་འདི་དགོས་ཀྱི་མི་འདུག་ལབ་བཀའ་མོལ་གསུང་རྩ་བ་ཉིད་ནས་ཡག་པོ་བར་སྐབས་ཅིག་ལ་ཁོ་རང་ཚོ་གི་བེད་སྤྱོད་ཡག་པོ་བཏང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་སྐྱ་འོས་ཤོག་ལངས་ཆོག་གི་ཡོད་རེད་བ། འདི་ཁོ་ཚོས་གོ་སྐབས་བཟོ་རྒྱུ་རེད། བཅའ་ཁྲིམས་ནང་ལོགས་ལ། དེ་སྔ་ནས་ཁོ་རང་ཚོ་གི་འདི་འདྲའི་གི་སྒྲོམ་གཞི་བཟོས་པའི་སྐབས་ལ་འདི་འདྲའི་གི་མི་སྐྱ་ཞིག་ཡིན་པ་ཡིན་ནའི་ཆོས་བརྒྱུད་རྐུབ་བཀྱག་སྒང་ལ་བསྡད་ས་གི་གོ་སྐབས་བཟོས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་ཁུངས་དངོས་གནས་ཡིན་དང་མིན་རྩད་གཅོད་ག་འདྲ་བྱེད་ཀྱི་ཡོད་རེད། ཨ་ནི། དེ་དུས་སྒྲིག་གཞི་བཟོ་མཁན་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ལོ་20་སྤྱི་འཐུས་ཀྱི་ཕྱག་ལས་གནང་བའི་སྐབས་ལ་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་སྐྱ་ཅིག་ཡར་སླེབས་བྱས་འོས་བཞག་མཁན་ཡོད་རེད་བ། དེ་ཚོ་གྲས་དེ་ཚོ་ལ་ཨ་ནི་ག་འདྲས་ལྟ་གི་ཡོད་རེད་ད། ད་ལྟ་འགྲིག་གི་མེད་པ་ཡང་དེ་སྔ་གང་ཅིག་འགྲིག་གི་མེད་པ་དེ་གང་ཅི་ག་རེ་བཞིན་མཐོང་གི་ཡོད་མ་རེད། དེ་དུས་དེ་ཚོ་དེ་ཆབ་སྲིད་ནག་པོ་ལབ་ཡ་དེ་ད་འདི་རེད་ད། དེ་སྔ་སོ་སོ་ལ་དགོས་མཁོ་ཡོད་དུས། རྐུབ་བཀྱག་རག་ཡ་ལ་ཕན་ཐོགས་ཀྱི་ཡོད་དུས། འགྲིག་གི་ཡོད་པ་བྱས། ད་ད་ལྟ་སོ་སོ་ལ་རྐུབ་བཀྱག་མཐོ་ཤོས་དེ་རག་ཚར་དུས་ཙམ་པ་ལ་ད་དེ་ཚོ་གྲས་དེ་ཚོ་སོ་སོ་གི་ལྟ་བ་མ་མཐུན་པ་སོ་སོ་གི་ལངས་ཕྱོགས་མ་མཐུན་པ་དེ་ཚོ་ཨ་ནི་རྐུབ་བཀྱག་དེ་མེད་པ་བཟོ་ཡ་ལ་ཨ་ནི་ཁོ་ཚོ་གི་འཆར་གཞི་འདི་བཏིང་དུས་ཙམ་པ་ལ་དེ་ཚོ་གྲས་ཀྱིས་ང་རང་ཚོ་རྩ་དོན་ལ་ཕན་གྱི་ཡོད་པ་རྩ་དོན་གནོད་ཀྱི་ཡོད་གནོད་ཡ་ག་འདྲས་གནོད་ཀྱི་ཡོད་ལ་ང་རང་ཚོ་མང་ཚོགས་ནང་ལོགས་ལ་འདི་གི་འཁྲུག་རྐྱེན་བཟོ་གི་ཡོད་རེད་བ། ད་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ལབ་ཡ་ད། ད་ལྟ་བར་དུ་ང་རང་ཚོ་གི་ཆོས་བརྒྱུད་ནང་ལོགས་ལ་དཀའ་ངལ་གང་ཡང་ཡོད་མ་རེད། ཆོལ་ཁ་ནང་ལོགས་ལ་དཀའ་ངལ་ཡོད་པའི་ངོ་བོ་མཐོང་ཡ་དེ་ཡིན་པ་ཡིན་ནའི་མགོ་ལ་དེ་གའི་རེ་ཟུང་ཅིག་གིས་ཨ་ནི་ཁྲིད་བྱས་མང་ཚོགས་ལ་ངན་ལབ་བྱས་བྱས་ཨ་ནི་རྙོག་དྲ་དེ་ཡོང་གི་ཡོད་རེད་བ། ད་འདི་ད་ལྟ་ང་ཚོས་ཀྱི་ འགོ་ཁྲིད་ཅིག་དངོས་གནས་འདེམས་ཐོན་སྲིད་སྐྱོང་གི་མགོ་ལ་བཞུགས་མཁན་ཅིག་གིས་མི་མང་མཉམ་དུ་ཁྲིད་ཡས་ཚབ་ལ་ད་རྙོག་དྲ་གསར་བ་ཞིག་ཁྱེར་སླེབས་བྱས་ད་ཆོས་བརྒྱུད་ནང་ལ་རྙོག་དྲ་བཟོ་ཡས་ཀྱི་ཐབས་ཤེས་གཏང་གི་ཡོད་རེད་བ། དེ་དང་ཆབ་སྲིད་ནག་པོ་འདི་ཚོ་དེ་རྩ་བ་ཉིད་ནས་དངོས་གནས་འདི་ང་རང་ཚོ་ཆབ་སྲིད་ནག་པོ་ཡིན་པ་འདི་ད་ད་ནས་ཀྱི་མི་འབོར་ཞིབ་བཤེར་ང་རང་འདྲ་བོ་ཅིག་ཡིན་ན་དེ་སྔ་མི་འབོར་ཞིབ་བཤེར་གྱི་བྱེད་ཀྱི་རེད་ལབ་པའི་སྐབས་ལ་སོ་སོ་འདྲ་བོ་ཡིན་ན་འདི་གང་ཚིག་གཅིག་བཤད་འདོད་མེད། གལ་ཆེན་པོ་རེད། མི་འབོར་ཞིབ་བཤེར་དེ་གལ་ཆེན་པོ་རེད། ཡིན་ནའི་ད་ཁོ་རང་གི་ཕྱག་ལས་ག་འདྲས་ཅིག་གནང་གི་ཡོད་ན་བསམ་པའི་གི་སྒུག་བསྡད་ཡིན་པ། རེད་རེད་རེད། མཐའ་མ་དེ་ལ་མི་འབོར་ཞིབ་བཤེར་གྱི་གནས་སྟངས་དེ་གཅིག་མཐོང་བྱས་ནང་སྲིད་དྲུང་པ་གིས་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་དངོས་གནས་དོགས་པ་ཡོད་པ་ནང་བཞིན་གྱི་ཆབ་སྲིད་ནག་པོ་དེ་མངོན་སུམ་གྱི་ར་སྤྲོད་བྱུང་ཡོང་དུས་ད་ང་ཚོ་དོན་དེ་མ་བཤད་ཀ་མེད་རེད་རོ། ད་དེ་ཚོ་དེ་མ་བཤད་ཀ་མེད་རེད། གང་ལབ་ན་ང་ཚོ་གི་མི་མང་ལ་གོ་རྟོགས་ཡོད་མ་རེད། དམངས་གཙོ་གོ་རྟོགས་ཉུང་ཉུང་རེད། འདི་གོ་རྟོགས་ཉུང་ཉུང་ཡོད་ག་རེ་གིས་སྟོན་གྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་གིས་སྟོན་གྱི་ཡོད་རེད། འདི་བཤད་མཁན་མི་མང་ནང་བཤད་ཀྱི་ཡོད་རེད། ཉུང་ཤས་ཅིག་གིས། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། རེད་རེད། དེ་ནས་ཚེ་ལྷ་མོ་ག་རེ་གསུང་ཡ་དེ་གོ་ན། འོ་དེ་ དེ་སྤྱི་བཏང་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་བསྡད་ཡ་དེ་ངས་ག་རེ་བསམ་གྱི་འདུག་ལབ་ན་སྤྱི་བཏང་བྱས་ན། དེ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་གྱི་སྒང་ལ་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་མི་དགོས་ལབ་ཀྱི་འདུག་བསམ་གྱི་འདུག་ར། ཡིན་ན་ཡང་ཕུགས་རྒྱང་རིང་པོ་ལ་བསམ་བློ་རྩ་བ་ནས་བཏང་གི་མི་འདུག་བསམ་གྱི་འདུག་ཕུགས་རྒྱང་རིང་པོ་ལ་བསམ་བློ་ག་རེ་བཏང་གི་མི་འདུག་ལབ་ན། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཆོས་བརྒྱུད་འདི་དབུ་ལ་བཙུགས་ནས་ང་ཚོ་གི་གཞུང་འདི་ཟིན་མ་ཐུབ་པ་ཡིན་ན། མ་འོངས་པ་ཨ་ནི་གོང་ས་མཆོག་གི་ཡང་སྲིད་སྐབས་ཡང་སྲིད་འཁྲུངས་ཡ་འདི་སྐབས་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཆོས་བརྒྱུད་ཀྱི་ཤུགས་རྒྱག་དགོས་ཀྱི་རེད་བ། ད་ཆོས་བརྒྱུད་ཁག་གི་ཤུགས་རྒྱག་དགོས་ཀྱི་རེད། དེ་རྒྱ་ནག་གི་གཙོ་བོ་གི་ཨ་ནི་ང་ཚོ་ལ་ད་ད་ལྟ་དཀའ་ངལ་འཕྲད་བསྡད་ཡ་འདི་གོང་ས་མཆོག་ཨ་ནི་ད་ད་ལྟ་ང་རང་ཚོ་གོང་ས་མཆོག་བཞུགས་བསྡད་ཡོད་རེད། ང་རང་ཚོ་གི་སྐད་ག་ཚོད་རྒྱབ་ན་འགྲིག་གི་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ན་འགྲིག་གི་རེད། ཆོས་ལུགས་མི་དགོས་ལབ་ན་འགྲིག་གི་རེད། ག་རེ་ཡིན་ན་ང་ཚོ་བཤད་ཆོག་གི་རེད། ད་ལྟ་གོང་ས་མཆོག་བཞུགས་བསྡད་ཡོད་རེད། ང་ཚོ་གི་ག་ཚོད་ཡིན་ན་གི་ང་ཚོ་ཧྲ་ཏག་ཏག་འགྲོ་ཐུབ་ཀྱི་རེད་བ། རེད། ཡིན་ནའི་ཀྱང་ང་ཚོ་གི་གཞུང་དང་ད་ལྟ་ཡང་སྐུ་ཕྱྭ་སྒང་ལ་བཞུགས་བསྡད་མཁན་འདི་གས་ཀྱི་བསམ་བློ་ཅིག་ག་རེ་བཏང་གི་མི་འདུག་ལབ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ལབ་ཡ་འདི་དེ་ནང་ལ་བླུག་དགོས་ཡ་འདི། ད་ལྟ་བར་དུ་ང་ཚོ་ཆོས་སྲིད་ཟུང་འབྲེལ་བྱས་བྱས་གོང་ས་མཆོག་གིས་རང་གིས་ཨ་ནི་ང་ཚོ་ལ་ཡ་ཨ་ནི་གསོལ་བ་སྨོན་ལམ་བཏབ་བྱས་ཨ་ནི་ང་ཚོ་གི་གཞུང་འདི་ཟིན་ནས་ཡོང་དུས་སྐབས་སུ་ད་ལྟ་བཅའ་ཆོས་ཡིན་ནའི་ཀྱང་འདྲ་འདྲ་ནང་ནས་མ་འདྲ་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། དེ་བྱེད་དུས་ད་དེ་མེད་པ་བཟོས་ནས་ཁོ་ཚོ་ལ་ཐབས་ལམ་གཞན་པ་ཅིག་ཡོད་རེད་ལབ་ན་ངའི་བསམ་པ་ལ་ཡོད་མ་རེད་བསམ་གྱི་འདུག་གོང་ས་མཆོག་ལ་ལྷག་ཁོ་རང་ཚོ་ལ་ཐབས་ལམ་ཡོད་མ་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོས་ན་ཁོ་རང་ཚོ་གི་མ་འོངས་པ་གོང་ས་མཆོག་གི་ཨ་ནི་ད་ཡང་སྲིད་ངོས་འཛིན་བྱེད་ཡ་ཡིན་པ་ཡིན་ན་རེད། ཆོས་བརྒྱུད་ཀྱི་སྐོར་ལ་ཡང་ང་ཚོ་གི་ད་ལྟ་བར་དུ་ང་རང་ཚོ་བོད་ཀྱི་བོད་པ་ལབ་ཡ་འདི་མི་འཛམ་བུ་གླིང་གི་མདུན་ལ་ཡ་འདྲ་འདྲ་ནང་ལ་མ་འདྲ་ཡ་ཆགས་ཡ་འདི་ཚང་མ་ཆོས་ལུགས་ཀྱི་དོན་ནས་ཡོང་གི་ཡོད་རེད་བ་མ་གཏོགས་ང་ཚོ་མི་སྐྱ་ཞེ་པོ་ཅིག་སྐད་གྲགས་ཆེ་ནས་ཨ་ནི་ཡར་ཐོན་ཐུབ་ནས་ང་ཚོ་འཛམ་གླིང་ལ་སྐད་གྲགས་འགྲོ་ཤག་ཡ་ཅི་ཡང་ཆགས་མེད་བ། རེད། ད་ལྟ་དེ་ཁོ་རང་ཚོས་ཆབ་སྲིད་ག་རེ་ཕབ་ཀྱི་ཡོད་ཟེར་ན། ཆོས་བརྒྱུད་སྤྱི་འཐུས་ག་རེ་ངེས་མ་དང་མི་དགོས་ལབ་ཀྱི་ཡོད་རེད་བ། ད་ལྟ་ཁོ་རང་ཚོ་སྤེན་པ་ཚེ་རིང་ཆབ་སྲིད་ག་རེ་ཕབ་ཀྱི་འདུག་ཟེར་བ་ཡིན་ན། དབུ་ཤོག་བླུག་མཁན་ལ་འགྱུར་བ་གཏོང་གི་འདུག་བ། དབུ་ཤོག་བླུག་མཁན་ལ་འགྱུར་བ་གཏོང་བ་ཡིན་ན་མི་གཞུག་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་ཁོ་རང་ཚོ་ཤོག་ཁག་མི་ཡོང་གི་ཡོད་རེད་བ། དེ་རེད་འགྲོ་བ་རེད། རེད་འགྲོ་བ་རེད། ཅོག་ཅོག་ཡོང་བ་ཆེད་དུ་ཁོ་རང་ཚོ་དེ་འདྲ་ཆབ་སྲིད་ཕབ་ཀྱི་འདུག་དེ་རེད་འགྲོ་བ། ད་ཁྱོད་རང་ཡིན་པ་ཡིན་ན་མདོ་སྨད་ནས་པ་ཅིག་རེད། ཚེ་བརྟན་དོན་གྲུབ་ལགས་ཡིན་ན་ཨ་ནི་དབུས་གཙང་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡང་ང་རང་མདོ་སྟོད་པ་ཅིག་ཡིན་ཙང་ད་ད་ལྟ་བར་དུ་མདོ་སྟོད་པ་ད་གང་ལ་ཞུ་བཏང་ཡ་མི་འདུག་མདོ་སྟོད་པ་གི་ད་ལྟ་བར་དུ་རེད་ད་ར། རེད། ང་ཚོ་བཙན་བྱོལ་ཞུ་དེ་ཡ་ཆགས་ནས་སོང་ནས་ད་ལྟ་བར་དུ་ཨ་ནི་མདོ་སྟོད་པ་གི་ངའི་བསམ་པ་ལ་དཀའ་ལས་མ་རྒྱག་མཁན་མི་གཅིག་ཡོད་མ་རེད་བསམ་གི་འདུག་དམག་རྒྱག་མཁན་ཡང་ནང་ལ་མདོ་སྟོད་པ་ཡོད་རེད། རྡ་རམ་ས་ལ་ཡ་གོང་ས་མཆོག་ལ་ཨའོ་སྤུན་ཟླ་བྱས་བྱས་དཀའ་ལས་རྒྱག་དུས་ཀྱང་མདོ་སྟོད་པ་ཡོད་རེད། ཡིན་ནའི་ཀྱང་ཁྱོད་རང་གཉིས་མཁྱེན་གསལ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ད་ལྟ་བར་དུ་ཁམས་པས་འགྲིག་གི་མི་འདུག་ཁམས་པས་འགྲིག་གི་མི་འདུག་ལ། ང་བསམ་ཚུལ་ག་རེ་ཞུ་ཡ་ཡིན་ལབ་ན། གལ་སྲིད་ཁོ་རང་ཚོ་ཆོལ་ཁ་བྱེ་བྲག་པ་གཉིས་ཀྱིས་ཟིན་བྱས་ཨ་ནི་མདོ་སྟོད་པ་ཅི་ཡང་མེད་པ་བྱས་ནས་ཁོ་རང་ཚོ་གི་གཞུང་བསྐྱངས་ནས་ཅིག་ང་རང་ཚོ་གི་བོད་རང་བཙན་ཐོབ་ཀྱི་ཡོད་ན་རེད། དབུ་མའི་ལམ་ཐོབ་ཐུབ་ཀྱི་ཡོད་ན་རེད། དེ་འདྲ་ཐོབ་ཐུབ་པ་ཡིན་ན་ང་ལ་ཡིན་ན་འགྲིག་གི་འདུག་བསམ་གྱི་འདུག་ག་ཅི་ལབ་ན། ད་མདོ་སྟོད་པ་གིས་མ་འགྲིག་པ་ཡིན་ན་མདོ་སྟོད་པ་ཕར་བཞག་ནས་ཁོ་རང་ཚོ་གིས་བྱེད་ཐུབ་པ་ཡིན་ན་དྲང་པོ་དྲང་བཞག་བདེན་པ་བདེན་ཐུབ་བྱས་འགྲོ་ཐུབ་པ་ཡིན་ན་འགྲིག་གི་འདུག་བསམ་གྱི་འདུག་ཡིན་ནའི་ཀྱང་ང་བསམ་ཚུལ་གཞན་པ་ཞིག་དེ་ནས་ཞུ་ཡ་ཡོད། ག་རེ་ཞུ་ཡ་ཡོད་ལབ་ན། ངས་ཀྱི་ཁོ་ཚོ་གི་མདོ་སྟོད་པ་གི་བྱེད་སྟངས་མ་འགྲིག་པ་ཅིག་ད་ཆོལ་ཁ་བྱེ་བྲག་པ་གཞན་པ་གཉིས་ཀྱི་བྱེད་སྟངས་འགྲིག་པ་ཅིག་བྱེད་ཐུབ་ནས་ང་རང་ཚོ་དབུ་མའི་ལམ་འགྲོ་བ་ཡིན་ན་རེད། རང་བཙན་གཙང་མ་ཐོབ་པ་ཡིན་ན་རེད། དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན། ངས་བསྔགས་བརྗོད་ཞུ་ཡ་ཡིན་ལ། མདོ་སྟོད་པ་དེ་ཚོ་ཅི་ལབ་ཡ་ཡོད། ཨ་ནི་ཕར་བསྡད་ནས་ལྟད་མོ་བལྟས་བསྡད་ཡ་གི་དུས་ཚོད་ལ་སླེབས་བཞག་བསམ་གྱི་འདུག་མདོ་སྟོད་པ་མི་དེ་ཚོ་མཁྱེན་དགོས་ཡ་ལ། ཡིན་ནའི་ཀྱང་རེད་ད། ཡིན་ནའི་ཀྱང་ད་མི་སྒེར་ཁ་ཤས་ཅིག་གིས་ཆབ་སྲིད་པ་ཞེ་དྲག་ཁ་ཤས་ཅིག་གིས་ཨ་ནི་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀ་གི་ འཛམ་བུ་གླིང་ལ་ཡ་ལྷང་མི་རྒྱ་བྱས། ཨ་ནི་བོད་ཕྱི་ནང་གཉིས་ཆ་ལ་ཨ་ནི་ཅིག་དཔལ་འབྱོར་སྒང་ལ་རོགས་རམ་ཡིན་ན་བླངས། བོད་ཕྱི་ནང་གཉིས་འདི་ལ་ཆོལ་ཁ་གསུམ་གྱི་མིང་འདི་འཁྱེར་བྱས་བླངས། ཨ་ནི་དེ་གི་དཔལ་འབྱོར་དང་དེ་གི་ཨ་ནི་འགྲོ་སྟངས་བསྡད་སྟངས་དེ་ལ་ཡ་ཨ་ནི་དྲང་པོ་དྲང་བཞག་ཅིག་མ་འདྲ་བ་ཡིན་ན། ད་ད་ལྟ་ར་ཤི་ཡ་ལ་ལྟ་དང་། ར་ཤི་ཡ་འདྲ་བོ་ཡིན་པ་ཡིན་ན་ད་ལྟ་བར་དུ་ཨ་ནི་སྲིད་དབང་སྒེར་གཅོད་བྱེད་བསྡད་ཡོད་རེད། ར་ཤི་ཡ་ལ་ད་འཛམ་བུ་གླིང་ན་ཅིག་ཆབ་སྲིད་སྒང་ལ་བཤད་པ་ཡིན་ན་རེད། སྤྱི་བཏང་གི་དམག་ཤུགས་སྒང་ལ་བཤད་པ་ཡིན་ན་ཡང་ར་ཤི་ཡ་སྤྱི་བཏང་བྱས་ན་ཨང་ཀི་དང་པོ་ཆགས་དགོས་ཡ་རེད། ག་ཅི་ནས་ལབ་ན་ར་ཤི་ཡ་ལ་གླགས་འཁེལ་མཁན་ཡོད་མ་རེད། ཡིན་ན་ཡང་སྲིད་དབང་སྒེར་གཅོད་བྱས་ཙང་འགྲོ་ཐུབ་ཀྱི་མི་འདུག་ཨ། རེད་རེད། ད་ང་ཚོ་ར་ཤི་ཡའི་བྱེད་སྟངས་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་ཞུ། སྤྱི་བཏང་གི་མདོ་སྟོད་མི་གིས་འཇོན་གྱི་མེད་པ་དང་མདོ་སྟོད་མི་གཅིག་པུ་གིས་འགྲིག་གི་མེད་པ་ཡིན་ན། ཆོལ་ཁ་གཞན་པ་གཉིས་ཀྱིས་འགྲིག་གི་ཡོད་པ་ཡིན་ན། ང་ལ་དེ་སྤྱི་བཏང་གི་དམངས་གཙོ་འགྲོ་ལུགས་འགྲོ་སྟངས་དེ་འགྲིག་གི་ཡོད་མ་རེད་ད། ངས་ག་རེ་བྱས་ནས་ག་རེ་དེ་ཞུ་ཐུབ་ཀྱི་འདུག་ལབ་ན། ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ཐོག་ལ་ངས་དེ་ཞུ་ཐུབ་ཀྱི་འདུག་ར། ཡིན་ན་ཡང་ད་ང་ཚོ་བོད་པ་ཚང་མས་ག་རེ་ཤེས་དགོས་ལབ་ན། ང་རང་ཚོ་བོད་མི་རྒྱ་ཆེ་མི་མང་ཚང་མ་བོད་ནང་ལ་བཞུགས་བསྡད་ཡོད་རེད། དེ་ཚོ་ལ་ང་ཚོ་རེ་བ་བྱེད་ཤོས་དེ་ཁོང་ཚོས་ང་ཚོ་ལ་རྒྱག་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟ་ནས་མི་མང་གི་ད་ལྟ་མི་གི་ད་ལྟ་ག་ལབ་དགོས་རེད། ངས་མི་མང་བསྐྱར་ཞིབ་ལ་དེ་ད་མི་མང་ག་ཚོད་ཡོད་མེད་དེ་བསྐྱར་ཞིབ་བྱེད་པ་ལ། བོད་ནང་གི་མི་མང་བོད་ནང་ལ་ཡ་ཨ་ནི་ཡ་ཡོང་མཁན་དེ་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཁྱོད་རང་དཔེ་མཚོན་ཆ་བཞག་ན། ད་ལྟ་བསོད་ནམས་རང་འདྲ་བོ་ཡིན་པ་ཡིན་ན་བོད་ནས་ཡོང་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད། བོད་ནས་ཡོང་མཁན་དེ་ཚོ་ཨ་ནི་མ་འོངས་པ་བོད་ནང་ལ་ཡ་ཟམ་པ་འདྲ་བོ་ཞིག་ང་ཚོ་བྱེད་མ་ཐུབ་ཡ་གི་ཉེན་ཁ་སླེབས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན། གལ་སྲིད་ཁོང་ཚོ་གིས་ང་ཚོ་ལ་མི་མང་བསྐྱར་ཞིབ་བྱེད་ཀྱི་ལ་ང་ཚོ་གི་ད་ལྟ་དེ་ང་ཚོ་གི་རྩིས་སྤྲོད་རྩིས་ལེན་ཚང་མ་དེ་ལ་བྱེད་པ་ཡིན་ན། བོད་ནང་ལ་ཡོང་མཁན་ཚོ་དེ་ལ་བྱེད་པ་ཡིན་ན་མ་འོངས་པ་རྒྱ་མི་གིས་ཁྱོད་ཚོ་གི་ཨ་ནི་ཡར་ཤོག་ལ་མི་མང་རྩིས་སྤྲོད་བྱེད་ཀྱི་འདུག་ད་བོད་ནང་ལ་འབྲེལ་བ་བྱེད་ཆོག་གི་མེད་ལབ་བྱས་ཅིག་བཀག་པ་ཡིན་ན་དེ་མ་ཡོང་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་དེ་ཡང་རྒྱ་མི་ལག་པ་ནང་འགྲོ་མ་སྲིད་པ་མ་རེད་བསམ་གྱི་འདུག་རོ། དེ་འདྲའི་སོང་ཙང་ང་ཚོ་གི་གཞུང་གི་སྐད་ཆ་བཤད་སྟངས་ད་ག་ལབ་དགོས་རེད། ཁ་གཅིག་ནས་སྐད་གཉིས་གྲག་གི་འདུག་ར། ག་གྲག་གི་འདུག་ལབ་ན་ཁ་གཅིག་ནས་བཤད་སྟངས་གཉིས་བྱེད་ཀྱི་འདུག་ར། གཅིག་ནས་དབུ་མའི་ལམ་བྱས་རྒྱ་ནག་གུང་ཁྲན་ཏང་འོག་ལ་འགྲོ་དགོས་རེད་ལབ་ཀྱི་འདུག་ར། དཀའ་ངལ་གཅིག་གཅིག་ནི་ང་ཚོ་མི་མང་བསྐྱར་ཞིབ་བྱེད་དགོས་རེད་ལབ་བྱས་རྦད་དེ་འཛམ་བུ་གླིང་པ་གི་རྒྱལ་ཁབ་ད་ག་ཟེ་རྒྱལ་ཁབ་རང་དབང་རྩོད་ཡ་གཉིས་འདྲ་བོ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ར། ཕལ་ཆེར་ཨ་རི་ལ་ཆགས་འདྲ་བོ་ཤག་རྒྱ་གར་ལ་ཆགས་འདྲ་བོ་ཤག་ཅིག་དེ་འདྲ་བྱེད་དུས་ང་ཚོ་གི་ཨ་ནི་ད་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱེད་སྟངས་ཡིན་པ་ཡིན་ན་རེད། ད་ད་ལྟ་ཅིག་ད་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་ཡ་དེ་ང་ཚོ་སྤྱི་འཐུས་ཕན་ཚུན་ལ་ཨ་ནི་ད་དཔེ་མཚོན་ཆ་བཞག་ན་ད་ལྟ་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན་ཅིག་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་སྤྱི་འཐུས་གཉིས་ཀ་གཅིག་འགྲོ་འདུག་མཁན་འདྲ་བོ། དབུས་གཙང་དང་ཨ་མདོ་གཉིས་ཀ་གཅིག་འགྲོ་འདུག་མཁན་འདྲ་བོ་བྱས་ནས། ཏག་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 འགྲོ་ཐུབ་པ་རེད། མ་འགྲིག་ས་ལ་དེ་བཟོ་བཅོས་རྒྱག་ཐུབ་པ་རེད་བ། ད་དེ་འགྲོ་ཐུབ་ཡ་མེད་ཆོག་བྱས་པ་དེ་དེ་ཚོ་ཚང་མ་དེ་ནི་སྒེར་པ་གི་སྲིད་དབང་སྒེར་གཅོད་ལས་དེ་གི་དཀའ་ངལ་དེ་འཕྲད་ཀྱི་འདུག་བསམ་གྱི་འདུག་མ་ཞུ། ངས་ཀྱི་བོད་སྤྱི་པ་ལ་ཕན་ཡ་ཅིག་དང་ཨ་ནི་ང་ཚོ་གི་མ་འོངས་པ་བོད་ཀྱི་བདེན་མཐའ་གསལ་ཡ་ཅིག་གི་ཆ་ཤས་ཁྱོན་ནས་རེད་མི་འདུག་བསམ་གྱི་འདུག་རེད་རེད། ད་ རེད་ད་ལྟ། དེ་འདྲ་སོང་ཙང་ང་རང་ཚོ་མི་མང་ཚང་མ་གི་མཁྱེན་དགོས་ཡ་ལ། གལ་སྲིད་རེད་ད་ར། ངས་མདོ་སྟོད་རྒྱ་ཆེའི་མི་མང་ཚང་མ་ལ་ཞུ་ཡ་ཡིན། ཁྱེད་རྣམ་པ་ལྷག་བསམ་ཡོད་མཁན་ཚང་མ་ལ་ཞུ་ཡ་ཡིན། གལ་སྲིད་མདོ་སྟོད་མི་གི་ཕྱག་ལས་གནང་སྟངས་མ་འགྲིག་ནས་ད་ལྟ་ཆོལ་ཁ་གཞན་པ་འདི་ཡ་གི་ཕྱག་ལས་གནང་མཁན་གྲོལ་བ་ཡིན་ན། མདོ་སྟོད་མི་དེ་ཚོ་དགའ་དགའ་ཡག་ཡག་བྱས་ནས་ཨ་ནི་ང་ཚོ་གི་ཞབས་ཕྱི་ཁྱོད་ཚོ་ལ་ཞབས་ཕྱི་ང་ཚོ་ག་རེ་ཞུ་ཐུབ་ཀྱི་ཡོད་ནས་ཀྱི་ང་ཚོ་ཁྱོད་རང་ཚོ་མཉམ་དུ་ལ་ཡ་ཨ་ནི་བསྡད་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བསམ་གྱི་འདུག་ག་ལབ་ན་ད་ལྟ་བར་དུ་བཙན་བྱོལ་ནང་ལ་སླེབས་བྱས་ང་ཚོ་སྐྱོབ་པའི་སྐབས་སུ་གོང་ས་མཆོག་དངོས་གནས་ཀྱི་རྒྱ་གར་ནས་ཨ་ནི་གདན་འདྲེན་ཅིག་རྒྱ་གར་ནས་ཨ་ནི་བོད་ནས་རྒྱ་གར་ནས་ཕེབས་པའི་སྐབས་སུ་གདན་འདྲེན་ཞུ་མཁན་པུ་ར་དཔེ་མཚོན་ཆ་བཞག་ན་ང་ཚོ་མོ་ལ་ཤིང་པ་ནང་ལ་ཡ་དམག་མི་ནང་ལ་མི་དྲུག་ཆགས་བསྡད་ཡོད་རེད། དེ་ནང་ལ་གདན་འདྲེན་ཞུ་མཁན་ཡོད་ན་མེད་ན་མི་དྲུག་དེ་མོ་ལ་ཤིང་པ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཡང་ང་ཚོ་གི་བོད་ནས་གདན་འདྲེན་ཞུས་བྱས་རྒྱ་གར་ལ་ཡ་དངོས་གནས་ཀྱི་ད་ང་ཚོ་བཙན་བྱོལ་གཞུང་དང་པོ་བཙུགས་དུས་ནས་དཀའ་ལས་མ་རྒྱག་མཁན་མདོ་སྟོད་མི་བྱུང་ཡོད་མ་རེད་བསམ་གྱི་འདུག་དེ་མ་ཟད་པའི་གི་ད་ལྟ་བར་དུ་བཙན་བྱོལ་ནང་ལ་ལོ་60་ནང་ལ་ཡ་ད་ལྟ་བར་དུ་མདོ་སྟོད་མི་ཤ་སྟག་གི་ལས་ཀ་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། མདོ་སྟོད་མི་མང་པོ་བྱས་ཟེར་བ། དེ་བྱེད་དུས་མདོ་སྟོད་མི་གི་བྱས་བྱས་ལ་འདོད་པ་མེད་པ་ཡིན་གྱི་དང་། ཆོལ་ཁ་གཞན་པ་གཉིས་ཀས་བྱས་ནས་འབྲས་བུ་ཐོན་ཡ་ཅིག་དང་འབྲས་བུ་སྨིན་ཡ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་བྱེད་དགོས་ཡ་མི་འདུག་བསམ་གི། དེ་ཆོལ་ཁ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་བྱས་མདོ་སྟོད་མེད་པ་བྱེད་དགོས་ཡ་མི་འདུག་བསམ་གི་འདུག་ངས་ཀྱི་དེ་ང་རང་གི་བསམ་ཚུལ་ཡིན་ད་དེ། ད་ལྟ་ཚེ་ལྷ་མོ་ཁྱེད་རང་གིས་ད་ལྟ་ཚེ་ལྷ་མོ་གིས་ད་ལྟ་གསུངས་དེ་དེ་མདོ་སྟོད་ཀྱི་འདི་ལ་དེ་ད་ལབ་མཁན་མི་ཉུང་ཤས་ཅིག་རེད། འདི་ཡིན་པ་ཡིན་ནའི་ལབ་མཁན་རིགས་འདི་གིས་རེད་བ། མདོ་སྟོད་ལ་དེ་ཁོ་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། འདི་ཚོ་གྲས་ཀྱི་རྒྱབ་ལྗོངས་ཅིག་ལྟ་ཡོད་ན་ད་ཟམ་གདོང་རིན་པོ་ཆེ་རྩ་བའི་བླ་མ་རྩིས་བསྡད་མཁན་ཅིག་རེད། ཁོ་རང་མདོ་སྟོད་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་ཚོ་མི་འདི་ཚོ་གྲས་ལ་ཞེ་དྲག་ལྟ་རྒྱུ་ཡོད་མ་རེད། ཁོང་ཚོ་གྲས་ཀྱིས་ད་ལྟ་ག་ཅིག་ག་ལབ་དགོས་རེད། མདོ་སྟོད་ལ་དགག་པ་རྒྱག་མཁན་མང་པོ་ཅིག་ལྟ་ད་རེད་བ། ཟམ་གདོང་རིན་པོ་ཆེ་ད་ཞེ་པོ་རྩིས་བསྡད་ཀྱི་ཡོད་རེད། འདི་རྩིས་ཀྱི་ཡོད་ན་ཟམ་གདོང་རིན་པོ་ཆེ་མདོ་སྟོད་ཆགས་ཀྱི་ཡོད་རེད་བ། ད་འདི་ཚོ་དེ་མི་འདི་ཚོ་གཞི་རྩ་མེད་ཡོད་རེད། མ་རེད། ཁོ་ཚོ་ཆབ་སྲིད་བཙོན་པ་བརྩི་གི་ཡོད་རེད། ག་རེ་ཟེར་བ་ན་ཉི་མ་རྒྱ་སྒྲོལ་མ་དཔེ་སྡུག་ཅག་ཡིན་པ། རྒྱ་སྒྲོལ་མ་ཚོ་འདྲ་འདྲ་བོ་རེད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་རྒྱ་སྒྲོལ་མ་དང་ཉག་རོང་དང་འགྲོ་དེ་ཚོ་འབྲེལ་བ་ཡོད་རེད། རྒྱ་སྒྲོལ་མ་འདྲ་བོ་ཡིན་པ་ན་རྒྱ་ཨམ་ཆི་ལ་དགའ་གི་མ་རེད། ཡབ་གཞིས་ཚང་ལ་དགའ་གི་མ་རེད། ཞེ་པོ་སྒྲུང་བྲིས་ཡོད་རེད། ལབ་ཡ་ཞེ་པོ་ཡོད་རེད། དཔེ་དེ་དངོས་གནས་ད་ག་སྐད་ཆ་བཤད་པ་མ་རེད་ད། དཔེ་དེ་ཁོ་ཚོས་དེ་འདྲ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། ནའང་ད་ལྟ་སྤེན་པ་ཚེ་རིང་གིས་རྒྱ་སྒྲོལ་མ་བཀའ་བློན་བསྐོས་སོང་། དེ་ཚོ་ཚང་མ་ཁོ་ཚོས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། མི་འཁྲུག་བཅུག་གི་ཡོད་རེད། གང་ཡིན་ན་ཁོ་ཚོ་ཆབ་སྲིད་ལྟ་བུ་བརྩི་གི་ཡོད་རེད། ཁོ་རང་ཚོ་དགོས་མཁོ་ཡོད་དུས་ཡག་པོ་ཞིག་བེད་སྤྱོད་གཏོང་གི་ཡོད་རེད། སོ་སོ་ཁ་གཏད་ཆགས་ནས་ཁོ་རང་ཚོས་རྩ་མེད་གཏོང་གི་ཡོད་རེད། ཉི་མ་ཁོ་རང་ཚོས་རྒྱ་སྒྲོལ་མ་ལ་དགག་པ་རྒྱག་དགོས་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ན། རྒྱ་སྒྲོལ་མ་ཁོ་རང་ཚོ་ཁ་གཏད་ཆགས་ཀྱི་ཡོད་རེད། སྤེན་པ་ཚེ་རིང་དེ་ཚོའི་ཁ་གཏད་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྡུག་ཅག་བྱེད་ཀྱི་ཡོད་རེད། ད་གཞུག་ལ་རྒྱ་སྒྲོལ་མ་བཀའ་བློན་བསྐོས་ཡོད་རེད། གང་ན། ཀ་རྡོར་ལ་ཁ་གཏད་བཅག་ཆེད་དུ་རྒྱ་སྒྲོལ་མ་བེད་སྤྱོད་ཆགས་ཡོད་ཁོ་ཚོས། དེ་ཁོ་རང་ཚོས་རྒྱ་སྒྲོལ་མ་བེད་སྤྱོད་བཏང་ཡོད་རེད། དེ་ཚོ་ཚང་མ་ཆབ་སྲིད་རེད། ཚེ་ལྷ་མོ་གིས་ད་ལྟ་ང་ཚོའི་སྒྲིག་འཛུགས་འདི་མི་གཅིག་དབང་འཛིན་སྒང་འགྲོ་ཡི་ལབ་ཡ་དེ་ད་ང་ངོ་སོ་དོ་འགྲོ་ཆགས་ཡོང་གི་ཡོད་རེད། དེ་ལྟ་ངོ་ཨ་ཅེ་ལ་རང་ད་ལྟའི་གི་བཀའ་ཤག་གི་ཕྱག་ལས་གནང་སྟངས་གཅིག་གཟིགས་པ་ཡིན་ན་ད་ལྟའི་དམ་འབུལ་ནི་བྱེད་ཚོད་ཅིག་མར་ཡོང་དུས་ཙམ་པ་ལ་ད་ལྟའི་ཆ་ལ་མི་འབོར་ཞིབ་བཤེར་ནང་ལོགས་ལ་ཡིན་པ་ཡིན་ནའི། ད་ལྟའི་གི་ནང་སྲིད་དྲུང་འཕར་འདི་གསལ་པོ་ག་རེ་ཞིག་བཀའ་ཤག་གི་དགོངས་པ་གཞིར་བཞག་གི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་བྱུང་བ་ཡིན་ན་ལབ་དུས་ཙམ་པ་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་ཀྱི་ཐོབ་ཐང་འདི་སྤྱི་འཐུས་ལ་ཡོད་རེད་མ་གཏོགས་མ་བཀའ་ཤག་ལ་ཡོད་མ་རེད་དེ། ཡོད་མ་རེད་ན་ནི་ཁོ་ཚོ་ཆབ་སྲིད་ནང་པོ་ལྟར་ན། མ་ཁོ་ཚོ་ཆབ་མ་ཁོ་ཚོ་ཁྲིམས་ཁང་རྒྱག་གི་ ད་ལྟའི་བཀའ་ཤག་གི་བསམ་བློ་བཏང་སྟངས་འདི་ས་མཚམས་དང་འགལ་གྱི་ཡོད་རེད་དེ། རེད། ཨེ་མ་ཡིན་ནོ་སྤེན་པ་ཚེ་རིང་། གྲོས་ཚོགས་ནི་འཕོ་འགྱུར་བཏང་བཞག་རྒྱུ་གཅིག་ལ་རོ་དམ་བཅའ་ཕུལ་གྱི་ཡོད་རེད། སོ་སོ་གི་འདོད་པ་མེད་དུས་ཙམ་པ་ལ། ད་ད་ལྟ་སོ་སོར་འདོད་པ་ཡོད་རྒྱུ་ཅིག་དགོས་ཀྱི་ཡོད་དུས་བཀའ་ཤག་གི་དགོངས་པ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་ཆགས་ཀྱི་ཆགས་པ་ཡིན་ན་འདི་ལ་ཕན་ཐོགས་ཡོང་གི་རེད་ཟེར་འཆར་གཞི་འདི་འདྲ་སྒྲིག་གི་ཡོད་རེད་ད། མི་གཅིག་དབང་འཛིན་གྱི་ལམ་ལུགས་ལ་འདི་རེད་ད། དེ་ཚོ་དེ་ས་མཚམས་རྦད་བརྒལ་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དམངས་གཙོ་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་ལ་ནི་ཁ་ནས་བཤད་པ་ནང་བཞིན་མིན་ཏེ་དོན་ལ་འགྲོ་གི་ཡོད་མ་རེད་ད། དབང་ཆ་ཁོ་རང་ཟིན་དགོས་དྲན་གྱི་ཡོད་རེད་ད། ཁོ་གི་ཇུས་ངན་དེ་སྔ་ང་ཚོ་ཤེས་ཀྱི་ཡོད། ངན་པ་ལག་སྦྲེལ་ལ་ད་ག་རང་ད། ཁོ་རང་གི་དམིགས་ཡུལ་དེ་འདི་བྱེད། ཁྲིམས་བཟོ་མཁན་དེ་གྲོས་ཚོགས་ཆགས་ཀྱི་ཡོད་རེད། ཁོ་འདི་སྒང་ལ་ལ་བསམ་བློ་བཏང་དགོས་ཡ་ཡོད་མ་རེད། ད་ལྟའི་གི་འོས་བསྡུ་གི་བརྒྱུད་རིམ་ནང་དྲང་བདེན་ཆགས་དང་མ་ཆགས་དེ་ལྟ་མཁན་དེ་གྲོས་ཚོགས་རེད། འདི་ནང་བསྐྱར་བཅོས་བྱེད་དགོས་ན་སྤྱི་འཐུས་གྲོས་ཚོགས་ཀྱིས་བྱེད་ཀྱི་རེད། ད་ཁོ་གིས་འདི་ག་ཅིག་རེད། ཁོ་རང་གི་འཆར་གཞི་བསྒྲིགས། ཨ་ནི་འདིའི་ནང་ལོགས་ཡོད་པའི་མི་དེ་ཚོ་ལ་རྐུན་མ་བཏང་བྱས་རྒྱབ་ལོགས་ནས། དེ་འདྲའི་གི་བསམ་བློ་དམིགས་ཡུལ་འཁྱེར་བསྡད་ཡོད་རེད། མ་ ཆབ་སྲིད་ནག་པོ་འདི་རེད་ད། ཁོ་ད་ལྟ་སྤེན་པ་ཚེ་རིང་གི་ཆབ་སྲིད་ཚེ་ཐར་རོ་སོང་དངོས་གནས་རེད། ད་ལྟ་ཁོ་འཆར་གཞི་ག་རེ་ཡོད་རེད་ན་འདི་ཡོད་རེད་ད། སང་ཉིན་གྲོས་ཚོགས་ལ་མ་བསྟན་ནས་ཡོང་ཆ་ཁོ་རང་ཚོ་གི་ཁྲིམས་ཀྱི་དངོས་གཞི་ཟེར་ནས་སོ་མོ་ཏོ་ཟེར་ནས་དེ་འདྲ་ཅིག་རྐྱེན་གྱིས་བཟོས་སོང་ཨ། གྲོས་ཚོགས་ལ་མ་བསྟན་ནས་ཁྲིམས་ཞིབ་པ་གིས་བཟོས་ཚར་རེད། ད་སང་ཉིན་གྲོས་ཚོགས་ལ་མ་བསྟན་ནས་འོས་བསྡུ་ལས་ཁུངས་ཀྱི་ཁྲིམས་སྒྲིག་གསར་བ་ཅིག་བཟོ་དགོས་རེད། དེ་ཚོ་དེ་ཁྲིམས་སྒྲིག་གསར་བ་ག་རེ་བཟོ་དགོས་རེད་ཟེར་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པ་ཡིན་ན། མི་སྐྱ་དང་གྲྭ་པ་གཉིས་ཆ་གི་ཕོག་ན་འགྲིག་གི་ཡོད་ཟེར་ནས་འོས་བསྡུ་ལས་ཁུངས་ཀྱི་སང་ཉིན་ཁྲིམས་སྒྲིག་ཅིག་བཟོ་དགོས་རེད་དེ། ཁྲིམས་སྒྲིག་ཅིག་བཟོས་ནས་ནི་འོས་བསྡུ་ལས་ཁུངས་ཁྱབ་ཁོངས་ཚང་མ་བཏང་བ་ཡིན་ན། དེ་ནས་འོས་བསྡུ་ལས་ཁུངས་འགན་འཛིན་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་རེད་འདྲ་འོང་འདི་ཟེར་ཡ་དེ། དེ་ནས་ཁོ་རང་ཚོས་ཁྲིམས་སྒྲིག་གསར་བ་ཅིག་བཟོས་ལེ་རེད། དེ་ནས་སྤྱི་འཐུས་ནང་ལོགས་ནས་ཀྱི་འགྲིག་དང་མི་འགྲིག་རྩོད་པ་རྒྱག་ཡ་ན་ཤོག་ཁག་གཉིས་ཆ་བཀའ་བཀོད་ཅིག་བྱེད་ཐུབ་ཀྱི་མ་རེད། ཁྲིམས་ཁང་ལ་འགྲོ་ས་མེད་ཡ། ཁྲིམས་ཁང་ནས་འབུད་ལུགས་ཚར་རེད། ཁོ་ཚོ་འཆར་གཞི་དཔེ་ནག་པོ་རེད། ད་སང་ཉིན་འོས་བསྡུ་ལས་ཁུངས་ཁྲིམས་སྒྲིག་གསར་བ་ཅིག་བཟོས་ནས་ཁེལ་ཡོང་གི་རེད། འདི་ག་ལ་ད་འདི་ག་ཡིན་ད་ལྟ་བར་དུ། དེ་འདྲ་བ་ཁོ་ཚོ་བཞག་རེད། སང་ཉིན་དཔེ་ཆབ་སྲིད་ནག་པོ་ངན་པ་བརྩི་གི་འདུག་དེ་སང་བ་དགེ་ཆོས་བ། ཁོ་ཚོ་གི་ཆབ་སྲིད་ངན་པ་བཙལ་འདི་དོན་དག་རྡོག་རྡོག་འདི་བོད་སྤྱི་པ་གི་ཆེད་དུ་ཆབ་སྲིད་ངན་པ་བཙལ་བྱས་དོན་དག་འགྲུབ་ཡ་ཅིག་བྱེད་ན་ང་ཚོ་ལ་མ་འགྲིག་པ་ཡོད་མ་རེད། ད་ང་གནད་འགག་རྡོག་རྡོག་འདི་ང་ཚོ་བོད་མི་བོད་རྒྱ་ཆེ་མི་མང་གིས་ག་རེ་མཁྱེན་དགོས་འདུག་ལབ་ན། ཁོ་ཚོ་གིས་སོ་སོ་གི་སོ་སོ་འགྲིག་ཡག་ཅིག་མ་གཏོགས་བོད་སྤྱི་པ་ལ་ཤ་ཚ་སྙིང་རྗེ་ལབ་ཡ་དེ་དེ་གང་ཙམ་མི་འདུག་ད། སྐད་ཆ་དངོས་ཡོད་གནས་ཚུལ་བཤད་ན་ད། ཁོ་ཚོ་གི་ད་ལྟ་དར་ནག་གི་ཆབ་སྲིད་ནག་པོ་བཙལ་རྒྱུ་དེ་ག་རེ་བྱས་ནས་མི་འདུག་ལབ་ན། དེ་གསལ་པོ་ག་རེ་སྟོན་གི་འདུག་ལབ་ན། བོད་ནང་གི་བོད་མི་དེ་ཚོ་གི་གཙང་ཡིག་ག་འདྲས་བྲིས་འདུག་ཁྱོད་རང་ཚོ་མཁྱེན་གསལ་རེད། ཟླ་བ་ཁ་ཤས་ཀྱི་སྔོན་ལ་ཡ། ད་སྔ་མ་ཡིན་ན་ང་ཁམས་པ་ཡིན་ལབ་ན་སྤོབས་པ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ང་དབུས་པ་ཡིན་ལབ་ན་སྤོབས་པ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ང་ཨ་ནི་མངའ་རིས་ཡིན་ལབ་ན་སྤོབས་པ་བྱེད་ཀྱི་ཡོད། ད་དེང་སང་གི་ཨ་ནི་ད་ད་ལྟ་ང་རང་ཚོ་གི་གནས་ཚུལ་གོ་ཡ་ལ། བོད་པ་དེ་གཙང་ཡིག་འབྲི་མཁན་དེ་ག་རེ་བྲིས་ཡོད་ལབ་ན་གོ་ཡ་ལ། ད་དེང་སང་ང་ཚོ་གི་ཁམས་པ་ལབ་ཡ་ལ་རིགས་བཙུན་མ་རིགས་སྡུག་པ་ཡིན་པ་འདྲ་བོ། མངའ་རིས་ལབ་ཡ་དེ་རིགས་སྡུག་པ་ཡིན་པ་འདྲ་བོ། ཨ་ནི་ཅིག་མདོ་སྨད་ལབ་ཡ་དེ་དང་ཨ་ནི་མདོ་སྟོད་ལབ་ཡ་དེ་ལོགས་ཀ་ཡིན་བསྡད་པ་འདྲ་བོ། དེ་འདྲའི་གི་གནད་འགག་མང་པོ་ཞིག་གོ་ཡོང་དུས་མིག་ཆུ་ཤོར་གི་འདུག་ལབ་ཙང་མང་པོ་བྲིས་འདུག་བ། བོད་ནང་གི་བོད་མི་གི་ལབ་ཀྱི་འདུག་རེད། ཅི་འདི་བྱ་བ་དང་། གཉིས་ནང་ལ་ག་རེ་ཆགས་ཀྱི་འདུག་ལབ་ན། བོད་ནང་གི་བོད་མི་ད་ལྟ་གི་དར་ནག་ཚོགས་པ་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ཁག་ལ་སྐད་ཆ་བཤད་བཞག་རྒྱུ་དེ་ཡས་ཀྱི་བོད་ནང་གི་བོད་མི་མར་སེམས་ཤུགས་བཅག་པ་འདི་ང་ཚོ་ཤེས་དགོས་ཀྱི་འདུག་བསམ་འདུག་སེམས་ཤུགས་ག་འདྲས་བཅག་འདུག་ལབ་ན། བོད་ནང་གི་བོད་མི་དེ་ཚོ་ད་ཁོ་རང་ཚོ་ནི་ཁོ་རང་ཚོ་ནང་ལོགས་ལ་ཅིག་སོ་སོ་སོ་གི་ཨ་ནི་ཐོབ་ཐང་འདྲ་བོ་བཙལ་བྱས་ཨ་དེ་འདྲས་བསྡད་འདུག་མ། ད་ང་ཚོ་གོང་ས་མཆོག་ནི་དགུང་ལོ་བགྲེས་པོ་རེད། ད་ང་ཚོ་ཨ་ནི་ད་ང་ཚོ་ལ་ཐབས་ཤེས་ཀྱང་ཡོད་ས་མ་རེད་ལབ་བྱས་སེམས་ཤུགས་ཆག་བཅུག་འདུག་ཁོང་ཚོ་གི། འདི་རེད། ང་ཚོ་མི་མང་ཚོ་གི་རེད་བ། འདི་འདྲའི་སྐབས་ལ་ང་ཚོ་མི་མང་ཚོ་གི་ང་ཚོ་གི་མགོ་ལ་བསྡད་མཁན་ཚོ་གི་དྲང་པོ་བཤད་ན་རེད་ད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡ་དང་བཙན་བྱོལ་སྒྲིག་འཛུགས་བཙུགས་དགོས་ཡའི་དམིགས་ཡུལ་འདི་རེད་བ། རྩ་དོན་རྩོད་ཡའི་ཆེད་དུ་རེད་མ་གཏོགས་འདི་དཀོན་མཆོག་རྐུབ་བཀྱག་རྩོད་ཡ་དང་། ཇོ་རིན་པོ་དབང་ཆ་འཐབ་རྩོད་བྱེད་ཡ་དང་འདི་ཆེད་དུ་ཐོབ་ཐང་རྩོད་ཡའི་ཆེད་དུ་བཙུགས་བཞག་རྒྱུ་མ་རེད་བ། ད་འདི་གསལ་བོ་ང་ཚོ་མི་མང་ཚང་མས་ཀྱི་ཀླད་པ་ནང་འོ་འདི་བླུགས་དགོས་རེད་ད། ང་ཚོའི་སྒྲིག་འཛུགས་འདི་འཐབ་རྩོད། ད་ལྟ་ང་རང་ཚོ་མི་མང་ཚོ་ནང་ལོགས་ལ་ཡོད་ད་ག་རེ་རྨོངས་དད་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད། གང་ལ་རྐུབ་བཀྱག་ག་ཐོབ་རྩོད་མཁན་དང་འདི་ཚོ་གི་སྐད་ཆ་ཉན་བྱས་ཨ་ནི་ཁོང་ཚོ་འདི་སྒང་ཐོབ་ཐང་སྒང་ལ་འགྲོ་བཞག་གི་ཡོད་རེད། ད་ད་ལྟ་གི་འོས་བསྡུ་གི་བརྒྱུད་རིམ་འདི་ཐོག་ལ་ཨ་ནི་ཐོབ་ཐང་གཅིག་པ་མི་འདུག་ལབ་ཡ་ཅིག་ཡོད་རེད། ད་ཆ་སྙོམས་མི་འདུག་གཅིག་མི་འདུག་ལབ་ཡ་འདི་ཚོ་ཚང་མ་འདི་རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་གཅིག་གི་སྒྲོམ་གཞི་གཅིག་གི་ཐོག་ནས་ད་ལྟ་ང་ཚོ་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་གཅིག་ལ། ཨ་ནི་བོད་འདི་རྒྱ་མིའི་འོག་ལ་ཡོད་པ་ཡིན་དུས། དེ་འདྲའི་གི་བཙན་བྱོལ་གཞུང་གིས་བོད་ནང་ལོགས་ལ་ཡོད་པའི་གི་སྐུ་ཚབ་མཚོན་ཡའི་ཆེད་དུ་གི་སྒྲོམ་གཞི་གཅིག་ལ་གཟིགས་ཀྱིས་བཙུགས་བཞག་རྒྱུ་ཅིག་ཡིན་དུས། ད་འདི་ལ་ང་རང་ཚོ་གི་ཐོབ་ཐང་རྩོད་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་རྩ་དོན་ག་པར་རྩོད་པ་རེད་ད། དེ་ཡིན་དུས་ག་ལ་ང་རང་ཚོ་གི་མ་འོངས་པ་འགོ་ཁྲིད་གདམ་གྱི་ཡོད་པ་ཡིན་ནའི་འགོ་ཁྲིད་འདི་གི་རྩ་དོན་རང་ལ་བསམ་བློ་བཏང་ནས་ཕྱག་ལས་གནང་མཁན་ཅིག་གདམ་དགོས་ཡ་ཅིག་དང་དེ་སྔ་གི་ལོ་རྒྱུས་རྒྱབ་ལྗོངས་ལྟ་དགོས་རྒྱུ་མཚན་ག་རེ་ང་ཚོ། འདི་རེད་བ་ད། མི་འདི་གི་སྔོན་མ་གི་བྱས་རྗེས་ག་རེ་འདུག་ལྷག་བསམ་རྣམ་དག་གི་ཕྱག་ལས་གནང་འདུག་ད་ཁོ་གིས་ད་གཡོ་སྒྱུ་ཁྲམ་གསུམ་བྱས་བྱས་སོ་སོ་རྐུབ་བཀྱག་སྲུང་སྐྱོབ་བྱས་བྱས་ནས་ངོ་དགའ་དཔལ་ལ་བྱས་ཏེ། འདི་དབྱེ་བ་བྱས་ཏེ་དཔེ་ལས་སླ་བོ་རེད། ག་ནས་མི་གཅིག་གིས་གདོང་པ་གཉིས་འཁྱེར་སླེབས་ཀྱི་ཡོད་ན་འདི་མི་འདི་རྩ་དོན་རྩོད་མཁན་མ་རེད། མི་འདི་ཆབ་སྲིད་པ་རེད། ཆབ་སྲིད་པ་མི་གཅིག་གིས་ག་དུས་ཡིན་པ་ཡིན་ནའི་སོ་སོ་གི་ཁེ་ཕན་ཆེད་དུ་ཨ་ནི་བདེན་པ་འདི་རྫུན་མ་ཞིག་རེད། རྫུན་མ་འདི་ལ་བདེན་པ་བཟོ་དགོས་རེད། ང་ཚོ་འདི་དགོས་ཀྱི་མ་རེད། ང་རང་ཚོ་གི་འཐབ་རྩོད་ག་རེ་བདེན་པའི་འཐབ་རྩོད་ཡིན་ལབ་དགོས། ང་རང་ཚོ་བདེན་པ་སྒང་ལ་རྒྱབ་སྐྱོར་བྱས་ནས་འགྲོ་ཐུབ་མཁན་དང་བདེན་པ་སྒང་ལ་བཤད་ཐུབ་མཁན་དེ་འདྲའི་འགོ་ཁྲིད་གདམ་དགོས་ཀྱི་ཡོད་རེད། ད་ད་ལྟ་མགོ་ལ་བསྡད་མཁན་འདུག་ད་ལྟ་ཆབ་སྲིད་མང་ཆེ་ཆབ་སྲིད་པ་སླེབས་བསྡད་དུས་ཙམ་པ་ལ་ཨ་ནི་ཡོད་མ་རེད་ད། མི་མང་གིས་ཁོང་ཚོ་གི་སྐད་ཆ་ལ་ཉན་ཨ་མགོ་མ་ཚོས། ཆོལ་ཁ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཀྱི་ཡོད་རེད། ཁོང་ཚོ་གིས་ཧ་གོ་གི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། འདི་གྲོས་ཚོགས་ནས་པཱས་བྱ་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་ཁོང་ཚོ་གི་མགོ་ནས་འདི་ལ་ཁ་གཡར་བྱས། ད་འོས་ཤོག་བླུག་སྟངས་འགྱུར་བ་གཏོང་ཡ་བྱེད་པ། ད་འོས་ཤོག་འདྲ་མཉམ་དུ་བཟོས་ཐབས་ཤེས་གཏང་གི་ཡོད་རེད། ད་འདི་ཚོ་འདྲ་ཚང་མ་ཐོབ་ཐང་རྩོད་ཀྱི་ཡོད་རེད་མ་གཏོགས་འདི་གི་རྩ་དོན་ལ་ག་རེ་ཕན་གྱི་ཡོད་རེད། རྩ་དོན་ལ་འདི་གནོད་ཀྱི་ཡོད་རེད། ག་རེ་གནོད་ཀྱི་ཡོད་རེད། ང་རང་ཚོ་ད་ལྟའི་གི་ཆོས་བརྒྱུད་ནང་ལོགས་ལ་མ་མཐུན་པ་བཟོ་ཡ་ཅིག་དང་། ད་དུས་ད་ལྟ་བར་དུ་ཆོས་བརྒྱུད་ནང་གི་ཆོས་བརྒྱུད་ཀྱི་འོས་ཤོག་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད་བ། ད་འདིའི་ནང་ལོགས་ལ་མི་མང་ཚང་མས་ཀྱི་ཆོས་བརྒྱུད་ནང་ལ་འོས་ཤོག་ཆ་ཤས་ལེན་པ་ཡིན་ན། ད་དེ་སྔ་ཁོ་རང་ཚོ་གི་བཤད་སྐད་ཆ་དེར་དང་། གདན་ས་ཁག་དེ་ཝོཊ་བེང་ཆགས་ཀྱི་འདུག་གཅིག་བྱེད་ཀྱི་འདུག་ལ། ད་ཝོཊ་བེང་བཟོས་ཡོང་གི་རེད་ད་རྙོག་དྲ། ད་མི་མང་འདིའི་ནང་འཛུལ་བ་ཡིན་ན་དཀྲུག་ཡོང་གི་རེད་བ་ད། ཡང་ཡ་གང་ནས་བཏང་གི་རེད་བ་ད། ཟུར་བས་ལ། དེ་ཡིན་དུས་འདི་ཚོ་དེ་ང་རང་ཚོ་གི་ཧ་གོ་དགོས། མི་མང་ཚོ་གི་མཁྱེན་དགོས་དཔེ་གལ་ཆེན་པོ་འདི་དང་དམིགས་བསལ་གྱི་ད་ལྟ་ཊི་བེཊ་ཊི་ཝི་ནང་ལོགས་ལ་མི་འབོར་ཞིབ་བཤེར་དང་འབྲེལ་བའི་ཁོང་ཚོ་གི་དོན་ཚན་བཞི་ཞིག་བཏོན་འདུག་དོན་ཚན་བཞི་འདི་ག་རེ་བཏོན་རེད། དང་པོ་འདི་ལ་གྲངས་ཐོ་ཚད་ལྡན་ལ་བཏོན། གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་ཡོད་པ་ཡིན་ན་བཀའ་ཤག་གི་དམིགས་ཡུལ་གཞིར་བཞག་གི་ཐོག་ནས་གྲངས་ཐོ་ཚད་ལྡན་རང་ལ་དམིགས་པ་ཡིན་པ་ཡིན་ན། ད་ལྟའི་གི་ཆོལ་ཁ་དང་ཆོས་བརྒྱུད་ཆོས་བརྒྱུད་ཁག་དང་ཨ་ནི་ཆོས་ལུགས་དང་ཆོས་བརྒྱུད་འདི་དགོས་ཡ་མི་འདུག་བ། ཁོ་གྲངས་ཐོ་ཚད་ལྡན་ཅིག་གྲངས་ཐོ་རང་ཆེད་དུ་བརྩི་གི་ཡོད་པ་ཡིན་ན། ད་དེ་ཁོ་རང་ཚོ་གི་མི་དེ་གྲངས་ཐོ་ཚད་ལྡན་ལ་ཤེས་ཡ་ག་རེ་ཤེས་ཀྱི་རེད། དེ་སྔ་འདི་ཚད་ལྡན་མེད་པ་ཅིག་དང་། ད་ལྟ་ཁོ་རང་ག་ཅིག་དེ་ཚད་ལྡན་ཅིག་བཟོ་གི་ཡིན་ལབ། ཡིན་པ་ཡིན་ནའི་ཚད་ལྡན་བཟོ་ཡ་ལ་ཁོ་རང་གི་དམིགས་ཡུལ་ནག་པོ་ཅིག་འཁྱེར་ཡོང་དུས་གང་ད་དེ་ཚད་ལྡན་ཆགས་ཡ་ཁོ་རང་ཡོད་མ་རེད། དེ་སྔ་ལས་མི་འབོར་གྲངས་བཤེར་ལས་དམིགས་ཡུལ་སྡུག་དྲགས་ནས་དེ་སྔ་མི་འབོར་གྲངས་བཤེར་ལས་གནས་སྟངས་སྡུག་པ་ཆགས་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་ད། ད་ད་ལྟ་བར་དུ་བཀའ་ཤག་གི་བཀོད་ཁྱབ་ཡིན་པ་ཡིན་ནའི་ད་མི་འདུག་དུས་ཚོད་བཅད་མི་འདུག་ད། སྤྱི་ཟླ་བདུན་པའི་ཟླ་མཇུག་ལ་ཡི་ཡོད་སོ་རེད། བརྒྱད་པའི་ཟླ་མཇུག་ལ་ས་གནས་ས་གནས་ལ་བཀོད་ཁྱབ་ཁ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 ་ལས་འདི་ག་རེ་སྟོན་གྱི་ཡོད་རེད། ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་ཚགས་ཚུད་པོ་མེད་བ། ཚགས་ཚུད་པོ་མ་ཡོང་དགོས་རྒྱུ་མཚན་དེ་ག་བ་ལ་ཐུག་གི་ཡོད་རེད་ལབ་ན། རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ངན་པ་ཡིན་དུས་གང་ལ་ལས་ཀ་དེ་ཚགས་ཚུད་པོ་ཡོང་གི་མ་རེད། ལམ་འགྲོ་འགྲོ་གི་མ་རེད་བ། འདི་ཆགས་ཀྱི་ཡོད། ད་ཁོ་ཚོ་ རེད་རེད། ད་ནི་འདི་